བཀྲ་ཤིས་བདེ་ལེགས། ད་དེ་གི་རྗེས་ལ་ང་ཚོས་ད་གི་ཕབ་ལེན་བྱས་ཚར་རྒྱུ་གི་ད་ལྟ་ཡིག་སྒྱུར་ཚན་པ་གི་ཡིག་ཆ་ཞིག་ཡོད་ར། འོང་དེའི་སྒང་ལ་བསྒྱུར་བཅོས་རོགས་འདྲ་ཞིག་བཏང་དགོས་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་ལྟ་དགོས་ར། ཁ་ཕྱེ་དགོས་ར། དེ་ངས་དེ་སྒང་ལ་ནས་དེ་ངས་དེ་དེ་སྒང་ལ་ནས་གི་དེ་སྒང་ལ་ནས་དེ་ནས་འདི་ཁ་ཕྱེ་འདི་འདེམས། འོ་དེ་རེད། དེའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་འདུག་ཨ། ད་འདི་ཚོ་ཚང་མ་དགོས་ཀྱི་ཡོད་མ་རེད། དེ་ནས་ངས་ག་རེ་བྱེད་ཀྱི་རེད་ལབ་ན། འདི་ལ་སྣོན་རྟགས་ཅིག་འདུག་ཨ། དེའི་སྒང་ལ་ཅིག་མནན་ན། རེའུ་མིག་འདི་འདྲ་གསར་བ་ཅིག་བཟོས་བཞག་གི་རེད། དེ་ནས་རེའུ་མིག་དང་པོ་དེའི་སྒང་ལ་འགྲོ། ད་གིན་ང་ཚོ་གི་ལྟ་དེ་དང་པོ་སྔ་མ་ཞིག་མི་འདུག་ཨ། འོ་འདི་གི་ནང་ལོགས་ནས་བོད་ཡིག་དེ་གི་དེ་འདུག་འདེམས། དེ་ནས་ཙི་ཙི་གི་གཡས་པ་དེ་ནས་དེ་ནས་འདིའི་སྒང་ལ་ནས། དེ་ནས་གཉིས་པ་དེའི་སྒང་ལ་འགྲོ། དེ་ནས་འདིའི་སྒང་ལ་བཞག་དེ་ནས་ཡང་ཙི་ཙི་གི་གཡས་པ་དེ་ནས་དེ་ནས་འདི་འདེམས། སྒང་ལ་ཅིག་ནས་ཞིག་ད་དེ་བོད་ཡིག་དེ་སླེབས་སོང་། ཡང་གཅིག་པ་ཅིག་ཀྱང་ང་དང་པོ་དེའི་སྒང་ལ་འགྲོ། དེ་ནས་རྒྱ་ཡིག་དེ་གི་དེ་ངས་ཚུར་ལེན་གྱི་ར་འདུག་སེ་འདེམས། ཡང་ཅིག་ཙི་ཙི་འདིའི་སྒང་ལ་ནོན། དེ་ནས་དེ་ནས་ཡང་ཅིག་གཉིས་པ་སྒང་ལ་ཤོག་དེ་ནས་དེ་ནས་ཡང་ཅིག་དེ་ནས་འདུག་སེ་ད་ནི་ལྔ་ལྔ་འདུག་ད་དང་པོ་དེ་མར་བསུབ་བཞག་དགོས་རེད། དེ་མེད་པ་བཟོས་བཞག་ན་ཡག་གི་རེད། དེ་ཁོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་འོ་དེ་འདུག་བསུབ། ད་དེའི་སྒང་ལ་སྔ་མ་བསུབ་མི་འདུག་ད་དེའི་སྒང་ལ་ཁྱེད་རང་གི་ཐོ་བ་མང་པོ་རྒྱབ་དགོས་ཀྱི་ཡོད་པ་ཡིན་ན། ད་ངས་ད་གིན་དེ་ལ་གྲ་སྒྲིག་ཅིག་བྱ་རྒྱུ་ཅིག་ཡོད་འདུག་ངས་དེའི་སྒང་ནས་ཚུར་འཐེན་ཡོང་གི་ཡིན། འོ་དེ་འདུག་དེ། ད་གིན་བྱ་རྒྱུ་དེ་འདི་འདུག་ད་གིན་ལྔ་པ་མ་གཏོགས་མི་འདུག་ད་ངས་དྲུག་པ་ནས་འདུག་སེ་མ། འོ་འདི་བར་དུ་འདུག་སེ་བྱས། དེ་ནས་ཙི་ཙི་གི་གཡས་པ་དེ་ནས། དེ་ནས་ཡང་བསྐྱར་འདི་ནས། དེ་ནས་ངས་འདི་མར་འཐེན། འདི་ཁ་ཕྱེ་བཞག་གི་འགྲོ། དེ་ནས་འདི་གི་འོག་ལ། དེ་གི་དེ་གི་འོག་ལ། འདུག་སེ་བྲིས་བཞག་གི་ཡིན། འོ་དེ་དེ་གཅིག་ནོར་འདུག་ཨ། ཅང་འདྲ་བྲིས་ཉན་དགོས་ཡོད་མ་རེད། དེའི་སྒང་ལ་བལྟ་བ་ཡིན་ན་འདི་ག་རེ་ཟེར་དགོས་རེད་ད། ཐིག་ཤར། འདི་དེ་ཁ་ཤས་ཀྱིས་ཐིག་ཤར་འདིའི་སྒང་ལ་བཞག་ཁ་ཤས་ཀྱིས་ཐིག་ཤར་འདིའི་སྒང་ལ་བཞག་འདུག་སེ་བཞག་ཉན་དགོས་མ་རེད། དེ་ཚུར་ལེན་དགོས་ཀྱི་ཡོད་རེད། ཁོ་ཐིག་ཤར་གཅིག་པ་གཅིག་རྐྱང་སྒང་ལ་བཞག་དགོས་ཀྱི་ཡོད་རེད། འོ་འདི་ཅི། འདི་དེ་མེད་པ་བཟོས་བཞག་ར། འདུག་སེ་ནས། དེ་ནས་དེ་བཟོས། འདུག་སེ་ཅི། དེ་མེད་པ་བཟོས་བཞག་ར། འོ་འདུག་སེ་རེད། ད་ངས་འདུག་དེ་གསར་བ་དེ་འདུག་བཟོས་ཚར་ར་བ། ད་དེ་བཟོས་ཚར་བའི་རྗེས་ལ། ཨ་ནི་ངས་འདི་ཡང་བསྐྱར་ཉར་ཚགས་བྱེད་དགོས་ར་བ། ཉར་ཚགས་བྱེད་དུས་ཙམ་པ། འདིའི་སྒང་ལ་མནན་བཞག་ན་འགྲིག་གི་རེད། འོ་འདི་ཉར་ཚགས་བྱེད། དེ་ནས་ངས་འདི། ད་ལྟ་ཡིག་སྒྱུར་དྲན་པ་དེ་ཕབ་ལེན་བྱེད། ཨ་ནི་དེའི་སྒང་ལ་བཟོ་བཅོས་རྒྱག་ཡ་དེ་འདུག་ཚར་ཚར་བ་རེད། ཐུགས་རྗེ་ཆེ།